རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། འཇིག་རྟེན་མི་ཆོས་དྲ་བརྙན་བརྒྱུད་ལམ་དེའི་ཐོག་ནས་བྱ་ཚིག་གི་རྣམ་གཞག་ལག་ལེན་བཅུད་བསྡུས་ཆེན་མོའི་འཆད་ཁྲིད་གསན་གཟིགས་གནང་མཁན་ཡོངས་ལ་དགའ་བསུ་ཞུ་བ་དང་འབྲེལ། དེ་རིང་གི་འཆད་ཁྲིད་རིམ་པ་དབུ་འཛུགས་ཞུ་ཡ་ཡིན། དེ་རིང་གི་འཆད་ཁྲིད་རིམ་པ་དེ་ལ། གཟུགས་འགྱུར་བའི་ལས་ཚིག་དང་གཟུགས་མི་འགྱུར་བའི་ལས་ཚིག་རྣམ་པ་གཉིས་ཀྱི་སྐོར་ལ་ཞུ་ཡ་ཡིན། ད་གོང་དུ། བྱ་ཚིག་གི་རྣམ་གཞག་ལག་ལེན་བཅུད་བསྡུས་ཆེན་མོ་དེ་ཡི་བྱ་ཚིག་གི་དབྱེ་བ་ངོ་བོ་སྒོ་ནས་དབྱེ་བ། བྱེད་འབྲེལ་ལས་ཚིག་དང་བྱེད་མེད་ལས་ཚིག་རྣམ་པ་གཉིས་ཡོངས་སུ་རྫོགས་པ་ཞིག་ཞུས་གྲུབ་པ། གཅིག་ཐ་དད་ཀྱི་སྒོ་ནས་དབྱེ་བ། བྱ་བྱེད་ཐ་དད་པའི་ལས་ཚིག་དང་བྱ་བྱེད་ཐ་མི་དད་པའི་ལས་ཚིག་གཉིས་ཡང་ཡོངས་སུ་རྫོགས་པ་ཅིག་ཞུས་གྲུབ་ནས། ད་དེ་རིང་སྐབས་སུ་བབ་པ་རྣམ་འགྱུར་གྱི་སྒོ་ནས་དབྱེ་བ། དེ་གཟུགས་འགྱུར་བའི་ལས་ཚིག་དང་གཟུགས་མི་འགྱུར་བའི་ལས་ཚིག་ཟེར་ནས་བྱ་ཚིག་གི་དབྱེ་སྒོ་དྲུག་ཡོད་པའི་ནང་ནས་གསུམ་པ་དེ་དབུ་འཛུགས་ཞུ་ཡ་ཡིན། ད་ཁ་སང་གོང་དུ། བྱེད་འབྲེལ་ལས་ཚིག་དང་བྱེད་མེད་ལས་ཚིག་ཟེར་ཡ་དེ་དང་། བྱ་བྱེད་ཐ་དད་པའི་ལས་ཚིག་དང་བྱ་བྱེད་ཐ་མི་དད་པའི་ལས་ཚིག་ཟེར་ཡ་དེ། གཙོ་བོ་བྱ་ཚིག་ཁོ་རང་གི་ངོ་བོ་གི་ལྡོག་ཆ་ནས། དེ་ཡང་གོ་བ་གི་ལྡོག་ཆ་ནས་རྩལ་དུ་བཏོན་ནས། གོ་བ་གི་ལྡོག་ཆ་ནས་མར་ཞུས་ཡོད་རེད་ལ། ཞུ་ཡ་ཞུ་དགོས་ཀྱི་ཡོད་རེད། དེ་འདྲ་ཅིག་གི་ཆ་ནས་ཆགས་བསྡད་ཀྱི་ཡོད་རེད། ད་དེ་རིང་སྐབས་སུ་བབ་པ་གཟུགས་འགྱུར་བའི་ལས་ཚིག་དང་གཟུགས་མི་འགྱུར་བའི་ལས་ཚིག་ཟེར་ཡ་དེ་དང་། དེའི་རྗེས་སུ་སྡེ་ཚན་གྱི་སྒོ་ནས་དབྱེ་བ། དུས་གསུམ་སྤྱི་བཏང་བ། དུས་གསུམ་བྱེ་བྲག་པ། དུས་གསུམ་ཐོར་བུ། དུས་གསུམ་ཁྱབ་མཉམ་ཟེར་ཡ། འོ་དེ་གཉིས་པོ་དེ་ག་རེ་ཆགས་བསྡད་ཀྱི་ཡོད་རེད་ཟེར་ན། ད་གོ་བ་འདྲ་བོ་དང་ངོ་བོ་འདྲ་བོ་དམིགས་བསལ་དེ་ལ་ཅིག་ཁྱབ་ཡ་ཡོད་མ་རེད། ཡིན་ན་ཡང་ད་གཙོ་བོ་ག་རེ་རེད་ཟེར་ན། བྱ་ཚིག་ཁོ་རང་གི་རྣམ་པ་གི་ཆ་ནས། གཟུགས་ཀྱི་ཆ་ནས། མདོར་ན་སྒྲ་གཟུགས་ཀྱི་ཆ་ནས། ཡང་ན་ད་ཚིག་བརྗོད་སྟངས་གཞན་པ་ཅིག་གིས་མདོར་ན་ཚིག་གི་ངོ་རིས་ཀྱི་ཆ་ནས་མར་བཤད་བཞག་པ་ཅིག་དེ་ཡང་གཙོ་བོ་ཚིག་དང་དོན་གཉིས་ཀྱི་ནང་ནས་ཚིག་བྱས། ཚིག་འདི་གི་བྱ་ཚིག་ཁོ་རང་གི་དག་ཆ་དེ། བྱ་ཚིག་ཁོ་རང་གི་ཡིག་གཟུགས་དེ་མ་འདྲ་བ་མ་འདྲ་བ་ག་འདྲ་ག་འདྲ་ཡོད་རེད། དུས་གསུམ་སྐུལ་ཚིག་དང་བཅས་པ་ལ། འོ་འདི་གི་ད་རྣམ་གཞག་དེ་གཙོ་བོ་ཆགས་བསྡད་ཀྱི་རེད། དེ་དུས་ཁ་སང་གོང་དུ་བྱེད་འབྲེལ་བྱེད་མེད་དང་བྱ་བྱེད་ཐ་དད་མི་དད་ཟེར་ཡ་དེ་ཚིག་དང་དོན་གཉིས་ཀྱི་ནང་ནས་དོན་གྱི་ཆ་ནས་དང་། ཨ་ནི་ངོ་བོ་གི་ཆ་ནས། ཨ་ནི་གོ་བ་གི་ཆ་ནས་གཙོ་བོ་ཞུ་དགོས་ཡ་དགོས་ཀྱི་རེད་ལ་ཞུས་པ་བྱས། ད་དེ་རིང་གཟུགས་འགྱུར་བའི་ལས་ཚིག་དང་གཟུགས་མི་འགྱུར་བའི་ལས་ཚིག་ཟེར་ཡ་དེ་དང་། མར་འོག་ནས་དུས་གསུམ་སྤྱི་བཏང་བྱེ་བྲག་ཐོར་བུ་ཁྱབ་མཉམ་དེ་སྡེ་ཚན་གཉིས་པོ་དེ་གཙོ་བོ་བྱ་ཚིག་ཁོ་རང་གི་ཡིག་གཟུགས་དག་ཆ་གི་ལྡོག་ཆ་ནས་མར་ཞུས་ཡིན་པ་སོང་ཙང་། གཙོ་བོ་ད་ཚིག་གི་ལྡོག་ཆ་ནས་མར་ཞུ་དགོས་ཀྱི་རེད། ད་འདི་ལ་དམིགས་བསལ་གྱི་ཁ་སང་གོང་དུ་ཞུས་པ་ནང་བཞིན་ངོ་བོ་དང་གོ་བ་དེ་འདྲའི་དམིགས་བསལ་རྒྱབ་བསྡད་ཀྱི་ཡོད་མ་རེད། དང་པོ་ཁོ་རང་འདི་ངེས་དགོས་རེད། ཨ་ནི་ད་དེ་ལྟ་བུའི་གི་གཟུགས་འགྱུར་བའི་ལས་ཚིག་དང་གཟུགས་མི་འགྱུར་བའི་ལས་ཚིག་དེ་མཁྱེན་སོང་བ་ཡིན་ན། ད་དགེ་མཚན་ག་རེ་ཡོད་རེད་ཟེར་ན། ད་བྱ་ཚིག་དེ་དུས་གསུམ་སྐུལ་ཚིག་འདི་བཞི་པོ་དེ་ལ། བྱ་བྱེད་འདས་སྐུལ་བཞི་པོ་དེ་ལ་དག་ཆ་དེ་འདྲ་ཅིག་ཡོད་པ་ཅིག་དང་། དག་ཆ་མ་འདྲ་བ་ཅིག་ཡོད་པ་ཅིག་མཁྱེན་པའི་ཐོག་ནས། དག་ཆ་དེ་ངེས་ཆ་ཡག་པོ་ཡོང་ཡ། འོ་དེ་ལ་དམིགས་བསལ་གྱི་དགེ་མཚན་ཆེན་པོ་ཡོང་གི་ཡོད་རེད། འོ་འདུག་བྱས། ད་དེ་ལ་གཟུགས་འགྱུར་བའི་ལས་ཚིག་དང་གཟུགས་མི་འགྱུར་བའི་ལས་ཚིག་ཟེར། ད་དེ་ལ་གཟུགས་འགྱུར་བ་དང་གཟུགས་མི་འགྱུར་བ། ད་དེ་དོན་དག་ག་རེ་ཆགས་བསྡད་ཀྱི་ཡོད་རེད་ཟེར་ན། བྱ་ཚིག་ཁོ་རང་གི་ཡི་གེ་གི་གཟུགས་དེ་ཨ་ནི་འགྱུར་འགྲོ་མཁན། འདས་པ་དང་མ་འོངས་པ་དང་ད་ལྟ་བ་དང་སྐུལ་ཚིག་འདི་བཞི་པོ་དེ་ཨ་ནི་གང་རུང་ཕར་ཚུར་ག་རེ་ཟེར་དགོས་རེད། ཡིག་གཟུགས་ཀྱི་དག་ཆ་དེ་འགྱུར་བ་འགྲོ་བསྡད་པ་ཅིག་ལ་ཨ་ནི་གཟུགས་འགྱུར་བའི་ལས་ཚིག་གཟུགས་མི་འགྱུར་བའི་ལས་ཚིག་ཟེར་དུས་ཡིག་གཟུགས་ཀྱི་དག་ཆ་དེ་ལ་འགྱུར་བ་མི་འགྲོ་བ། འདི་ལ་གཟུགས་མི་འགྱུར་བའི་ལས་ཚིག་ཟེར། ད་དེ་གི་དོན་དག་འདི་བྱས། ད་ལས་ཚིག་ཟེར་དུས་བྱ་ཚིག་ད་དེ་ལ་ཡང་ནང་གསེས་ཀྱི་དབྱེ་བ་རིགས་མི་འདྲ་བ་གཉིས། བྱེད་འབྲེལ་ལས་ཚིག་ཨ་ནི་གཟུགས་འགྱུར་མི་འགྱུར་དང་། བྱེད་མེད་ལས་ཚིག་གཟུགས་འགྱུར་མི་འགྱུར་ཟེར་རྣམ་པ་གཉིས་བྱས། ད་དང་པོ་དེ་ལ་བྱེད་འབྲེལ་ལས་ཚིག་གཟུགས་འགྱུར་མི་འགྱུར་ཟེར། འོ་དེ་ཐོག་མར་ཞུ་ཡ་ཡིན། ད་དེ་ཡང་བྱེད་འབྲེལ་ལས་ཚིག་ཁོ་རང་ལ་ཡང་གཟུགས་འགྱུར་སྟངས་འགྱུར་ལུགས་ལ་བརྟེན་ནས། བྱ་བྱེད་འདས་སྐུལ་བཞི་པོ་དེ་གཟུགས་འགྱུར་སྟངས་འགྱུར་ལུགས་ལ་བརྟེན་ནས། ཡང་ན་འདས་མ་འོངས་ད་ལྟ་བཞི་པོ་དེ་གཟུགས་འགྱུར་སྟངས་འགྱུར་ལུགས་ལ་བརྟེན་ནས་རིགས་མི་འདྲ་བ་ག་ཚོད་བྱུང་གི་ཡོད་རེད་ཟེར་ན། རིགས་མི་འདྲ་བ་བརྒྱད་ཡོད་པ་དེ་བྱ་ཚིག་གི་རྣམ་གཞག་ལག་ལེན་བཅུད་བསྡུས་ཆེན་མོ་ནང་ལ་མར་བཀོད་བཞག་ཡོད། ད་བཀོད་པ་དེའང་འདིའི་ནང་ལ་རེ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 ་བཞིན་དུ་བྲིས། ཨ་ནི་དེའི་མཚན་གཞི་དེའང་གང་ཤོང་ཤོང་ཅིག་དཀར་པང་ནང་ལ་གང་ཤོང་ཤོང་ཅིག་ཨ་ནི་གསུམ་རེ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 ། འདི་ལ་བཞི་རེ་བཞི་རེ། འདི་ལ་ལྔ་རེ་ལྔ་རེ་བྱས་ནས་ད་གང་ཤོང་བ་དེ་མར་བྲིས་བཞག་ཡོད། ད་དེ་ཚད་ཀྱི་ཡོད་མ་རེད། ད་དེ་མཚན་གཞི་ཙམ་བྱས་ནས་དེ་ལས་མང་བ་ཁྱེད་རྣམ་པས་སྤྲོས་ནས་མཁྱེན་པར་བྱེད་དགོས་རེད། ད་ཐོག་མ་དེ་ལ་བྱེད་འབྲེལ་ལས་ཚིག་གཟུགས་འགྱུར་མི་འགྱུར་དེ་བཤད་ཡོང་དུས། དང་པོ་དེ་ག་རེ་བྱས་ཡོད་རེད་ཟེར་ན། བྱེད་འབྲེལ་ལས་ཚིག་གང་ཞིག་ད་འདི་ཚོ་ཆ་ཚང་ཡང་དང་པོ་གཉིས་པ་གསུམ་པ་བཞི་པ་བརྒྱད་པ་བར་དུ་ཆ་ཚང་ཡང་ག་རེ་གཞི་བཞག་བྱེད་དགོས་རེད་ཟེར་ན། དང་པོ་བྱེད་འབྲེལ་ལས་ཚིག་གཞི་བཞག་བྱས་ནས་མར་ཞུ་ཡ་ཡིན། གཞི་བཞག་གནང་དགོས་ཀྱི་རེད། ད་འདིའི་རྗེས་སུ་འདི་ཚར་ཚར་བའི་རྗེས་སུ་ཡང་བྱེད་མེད་ལས་ཚིག་གཞི་བཞག་བྱས་ནས་ཡང་གཟུགས་འགྱུར་མི་འགྱུར་གྱི་རྣམ་གཞག་དེ་མར་ཞུ་ཡ་བྱས། ད་ཐོག་མ་དེ་ལ་འདས་མ་ད་སྐུལ་བཞི་ཀ་གཟུགས་འགྱུར་བ། ད་བྱེད་འབྲེལ་ལས་ཚིག་གང་ཞིག་རེད། ད་ཚང་མ་བྱེད་འབྲེལ་ལས་ཚིག་གང་ཞིག་ལ་འདས་ཚིག་དང་འདི་འདས་ཟེར་དུས་འདས་ཚིག་ མ་ཟེར་དུས་མ་འོངས་པ། ད་ཟེར་དུས་ད་ལྟ་བ། སྐུལ་ཟེར་དུས་སྐུལ་ཚིག་འདས་མ་ད་སྐུལ་བཞི་ཟེར་དུས། འོ་དུས་གསུམ་སྐུལ་ཚིག་དེ་བྱས། དེ་བཞི་ཀ་ཡང་གཟུགས་འགྱུར་འགྲོ་མཁན། བཞི་ཀ་ཡང་ཡིག་གཟུགས་ལ་འགྱུར་བ་འགྲོ་མཁན་ལ་ད་འདས་མ་ད་སྐུལ་བཞི་ཀ་གཟུགས་འགྱུར་བ། ད་ཐ་སྙད་གཞན་པ་ཅིག་གི་ཐོག་ནས་བརྗོད་ན་འདས་མ་ད་སྐུལ་བཞི་ཀ་ཡང་དག་ཆ་འགྱུར་བ་ཡོད་པ། དག་ཆ་ཐ་དད་ཡིན་པ། དག་ཆ་ལོགས་ཀ་ཁ་ཁ་ཡིན་པ། དག་ཆ་སོ་སོ་ཡིན་པ་ཅིག་ལ་འདས་མ་ད་སྐུལ་བཞི་ཀ་གཟུགས་འགྱུར་བ། ད་དེ་གཟུགས་འགྱུར་བ་ཆགས་བསྡད་ཡོད་རེད་ད། དེ་ནས་ད་འདི་གི་དཔེར་བརྗོད་དེ་ག་འདྲ་འདྲ་བོ་ཅིག་རེད་ཟེར་ན། ད་བརྐུས། བརྐུ། བརྐུ། བརྐུས། བའོ་ཀ་ག་གོ་ཁོག་བསྒྲུབ། བསྒྲུབ། བསྒྲུབ། བསྒྲུབས་ཟེར་ནས། ད་ང་རང་ཚོ་སྒྲ་གདངས་ཀྱི་ཐོག་ནས་ནི། དེང་སང་དུས་ཚོད་ལ་སྒྲ་དེ་ཉམས་ཚར་བ་སོང་ཙང་སྒྲ་ཡི་ཐོག་ནས་གཟུགས་འགྱུར་བ་དང་གཟུགས་མི་འགྱུར་བ་ཟེར་ཏེ་དབྱེ་བ་ཕྱེ་དཀའ་ལས་ཁག་པོ་ཞེ་དྲག་ཆགས་ཀྱི་འདུག་ང་རང་ཚོ་བོད་ཀྱི་སྐད་ཀྱི་སྒྲ་དེ་གནའ་སྔ་མོ་ནས་ད་ལྟ་བར་དུ་ཧ་ཅང་གི་མང་པོ་ཅིག་བསྒྱུར་ནས་དེ་གང་བྱུང་མང་བྱུང་ཆགས་བྱས། ད་སྒྲ་གདངས་ཀྱི་ཐོག་ནས་གཟུགས་འགྱུར་མི་འགྱུར་ཟེར་ཡ་དེ་དཀའ་ལས་ཁག་པོ་ཅིག་དབྱེ་བ་ཕྱེ་ཐུབ་ཀྱི་ཡོད་མ་རེད། ད་ད་ལྟ་གཙོ་བོ་ག་རེ་ཡིག་གཟུགས་ཀྱི་ཐོག་ནས། ད་ཡིག་གཟུགས་ཀྱི་ཐོག་ལ་ཕར་བྲིས་བཞག་ཡོང་དུས་ཙང་ནི་ཁོ་འགྱུར་འགྲོ་ཡ་གང་ཡང་ཡོད་མ་རེད་བ། དེ་ཡིན་པ་སོང་ཙང་ཞེ་དྲག་ཞེ་དྲག་འགྱུར་བ་ཆེན་པོ་འགྲོ་གི་མེད་པ་སོང་ཙང་། ཨ་ནི་བྱ་ཚིག་ཁོ་རང་གི་ཡིག་གཟུགས་འདི་གི་ཐོག་ནས་ཨ་ནི་གཟུགས་འགྱུར་བ་དང་གཟུགས་མི་འགྱུར་བ་བཞག་ཡ་ཡོད། བྱ་ཚིག་ཁོ་རང་གི་སྒྲ་གདངས་ཀྱི་ཐོག་ནས་གཟུགས་འགྱུར་བ་དང་གཟུགས་མི་འགྱུར་བ་དེ་བཞག་ཡ་དཀའ་ལས་ཁག་པོ་ཡིན། སྤྱིར་བཏང་ད་ཁོ་སྒྲ་ཡང་དག་པར་བརྗོད་པའི་དབང་དུ་བཏང་ན། ད་དེ་འདི་དག་ཆ་དང་ཡིག་གཟུགས་ལ་འགྱུར་བ་ཡོད་པ་སོང་ཙང་སྒྲ་གདངས་ལ་ཡང་བརྒྱ་ཆ་100་ཐམ་པ་འགྱུར་བ་ཡོད་དགོས་ཀྱི་རེད། སྒྲ་ལ་ཡང་སྒྲ་འགྱུར་བའི་ལས་ཚིག་དང་སྒྲ་མི་འགྱུར་བའི་ལས་ཚིག་ཟེར་ནས་ཡོད་དགོས་ཀྱི་རེད་དེ། ཡིན་ན་ཡང་ད་དེང་སང་སྒྲ་དེ་ཉམས་ནས་དཀའ་ལས་ཁག་པོ་ཆགས་ཀྱི་ཡོད་རེད། དེ་ཡིན་པ་སོང་ཙང་དེ་ལ་སྒྲ་འགྱུར་བའི་ལས་ཚིག་དང་སྒྲ་མི་འགྱུར་བའི་ལས་ཚིག་མ་ལབ་པ་བྱས། གཟུགས་འགྱུར་བའི་ལས་ཚིག་དང་གཟུགས་མི་འགྱུར་བའི་ལས་ཚིག་ཟེར་ནས་ལབ་དགོས་པའི་རྒྱུ་མཚན་དེ་ཡིག་གཟུགས་དེ་ལ་འགྱུར་བ་ཡོད་མེད་དེ་ད་གསལ་པོ་གསལ་རྐྱང་དེང་སང་ཡང་གནས་བསྡད་ཀྱི་ཡོད་རེད་བ། དེ་ཡིན་པའི་རྒྱུ་མཚན་གྱིས་ད་དེ་ལ་གཟུགས་འགྱུར་བའི་ལས་ཚིག་དང་གཟུགས་མི་འགྱུར་བའི་ལས་ཚིག་ལབ་བཞག་ཡོད། ད་དཔེར་ན། ད་འདི་གོ་རིམ་དེ་ཡང་དུས་གསུམ་སྐུལ་ཚིག་གི་གོ་རིམ་དེ་ཡང་ད་ནམ་རྒྱུན་ནས་འདས་མ་ད་སྐུལ་བཞི་ཟེར་ནས་ཞུ་སྟངས་ནང་བཞིན་བྱས་ནས། དང་པོ་འདས་པ། གཉིས་པ་མ་འོངས་པ། གསུམ་པ་ད་ལྟ་བ། བཞི་པ་སྐུལ་ཚིག་ཟེར་ནས་ཆ་ཚང་གོ་རིམ་དེ་འདྲ་ཅིག་མཁྱེན་པ་གནང་དགོས་རེད། ལག་ལེན་བཅུད་དྲིལ་ཆེན་པོ་ནང་ལ་ཡང་བྱ་བྱེད་འདས་སྐུལ་བཞི་ཟེར། བྱ་བྱེད་འདས་སྐུལ་བཞི་ཟེར་བ་ནང་བཞིན་བྱས་ནས་མ་འོངས་པ་དང་ད་ལྟ་བ་དང་འདས་པ་དང་སྐུལ་ཚིག་གི་གོ་རིམ་དེ་མར་ཞུས་བཞག་ཡོད། ཡིན་ན་ཡང་ད་ག་འདྲས་ཀྱི་གོ་རིམ་ག་རེ་བྱས་ན་ཡང་ཁྱད་པར་ཡོད་མ་རེད། ད་ཡིན་ན་ཡང་དེ་ལ་འདས་མ་ད་སྐུལ་བཞི་གཟུགས་འགྱུར་བ་ལབ་བཞག་དུས་དེ་གོ་རིམ་དེ་དེ་ག་རང་བྱས་ནས། དང་པོ་ཆ་ཚང་ག་རེ་ཟེར་ན་འདས་ཚིག་གཉིས་པ་ཆ་ཚང་མ་འོངས་པ། གསུམ་པ་ཆ་ཚང་ད་ལྟ་བ། བཞི་པ་ཆ་ཚང་སྐུལ་ཚིག་ཟེར་ནས། འདི་ནང་གཅིག་པ་རེད། ད་འདི་དང་པོ་ཆ་ཚང་གཅིག་འདས་ཚིག་གཉིས་པ་དེ་ཆ་ཚང་གཅིག་མ་འོངས་པ། གསུམ་པ་ཆ་ཚང་གཅིག་ད་ལྟ་བ། བཞི་པ་ཆ་ཚང་སྐུལ་ཚིག་དེ་ལ་ཡང་དང་པོ་ཆ་ཚང་འདས་པ། གཉིས་པ་ཆ་ཚང་མ་འོངས་པ། གསུམ་པ་ཆ་ཚང་ད་ལྟ་བ། བཞི་པ་ཆ་ཚང་སྐུལ་ཚིག་ཟེར་ནས་ད་འདི་མཁྱེན་པ་གནང་དགོས་རེད་ད། འདི་ལ་ད་དཔེར་ན་འདི་བྱ་ཚིག་འདས་སྐུལ་བཞི་ཀ་ཡང་གཟུགས་འགྱུར་ཟེར་དུས་འདི་བརྐུས་ཟེར་དུས་བའོ་ར་ཀ་བཏགས་ཀ་ཞབས་ཀྱུ་བརྐུ་ས་བརྐུས་ཟེར། ཡང་མ་འོངས་པ་ལ་བའོ་ར་ཀ་བཏགས་ཀ་ཞབས་ཀྱུ་བརྐུ། ད་ལྟ་བ་ལ་ར་ཀ་བཏགས་ཀ་ཞབས་ཀྱུ་རྐུ། སྐུལ་ཚིག་ལ་ར་ཀ་བཏགས་ཀ་ཞབས་ཀྱུ་རྐུ་ས་རྐུས་ཟེར་དུས་འདི་བཞི་ཀ་ཡང་གཟུགས་འགྱུར་བ་ཆགས་དེ་རེད། བཞི་ཀ་ཡང་གཟུགས་ཐ་དད་ཆགས་དེ། གཟུགས་མ་འདྲ་བ། དག་ཆ་མ་འདྲ་བ་ཆགས་དེ་རེད། འདི་ལ་འདི་མ་འོངས་པ་དང་ད་ལྟ་བ་གཉིས་ལ་ཡང་རྗེས་འཇུག་ས་ཡོད་མེད་ཁྱད་པར་འདུག་བ། འདི་ལ་ཡིན་ན་ཡང་སྔོན་འཇུག་དང་རྗེས་འཇུག་ཡོད་མ་རེད། འདི་ལ་ཡིན་པ་ཡིན་ན་ཡང་རྗེས་འཇུག་ཡོད་རེད་དེ་ཡང་སྔོན་འཇུག་ཡོད་མ་རེད། དེ་ཡིན་དུས་ཙང་ནི་འདས་པ་དང་མ་འོངས་པ་དང་ད་ལྟ་བ་དང་སྐུལ་ཚིག་བཞི་ཀ་ཡང་གཟུགས་འགྱུར་འགྲོ་གི་འདུག་བ། གཟུགས་དཔེ་འགྱུར་ནས་གཟུགས་ཁ་ཁ་ཆགས་བསྡད་ཀྱི་ཡོད། འོ་དེ་འདྲས་ཅིག་ག་རེ་ད་རིགས་དང་པོ་དེ་རེད། ད་འདས་མ་ད་སྐུལ་བཞི་ཀ་གཟུགས་འགྱུར་བ། དེ་ག་ནང་བཞིན་བྱས་ནས་འདས་པ་ལ་བཀག་མ་འོངས་པ་ལ་འགག་ད་ལྟ་བ་ལ་འགོག་སྐུལ་ཚིག་ལ་ཁོག་ཟེར་དུས་འདི་བཞི་ཀ་ཡང་དག་ཆ་ཁ་ཁ་ཆགས་དེ་རེད། འོ་འདུག་བྱས་ནས་ད་དེ་འདྲས་ཀྱི་ཡང་བྱེད་འབྲེལ་ལས་ཚིག་དེ་འདྲས་ཀྱི་རིགས་ཡོད་རེད་ཟེར་ནས། དག་ཆ་མ་འདྲ་བ་དེ་འདྲས་རིགས་དེ་འདྲས་ཡོད་རེད་ཟེར་ནས་ངེས་པ་ཡིན་ན། དག་ཆ་དེ་ཚོ་བློ་ལ་ངེས་བདེ་པོ་དང་བེད་སྤྱོད་བཏང་ཡོང་དུས་ལམ་སང་བཏང་ཐུབ་པ་དེ་འདྲས་ཆགས་འགྲོ་གི་རེད། དེ་ག་ནང་བཞིན་འདི་འདས་པ་བ་སྔོན་འཇུག་དང་ས་ཡང་འཇུག་ཡོད་པ་དང་། མ་འོངས་པ་ལ་ས་ཡང་འཇུག་མེད་པ་དང་། ད་ལྟ་བ་ལ་ཡང་བ་སྔོན་འཇུག་མེད་པ་དང་། འདས་ཚིག་ལ་བ་སྔོན་འཇུག་མེད་ལ་ཡང་ས་ཡང་འཇུག་ཡོད་པ་ཟེར། ད་འདི་གྲུབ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 ་ཟེར་དུས་འདི་བཞི་ཀ་ཡང་དག་ཆ་ལ་ག་རེ་མ་འདྲ་བ། དག་ཆ་ཐ་དད་རེད། དག་ཆ་གཅིག་པ་ཡིན་པ་ཅི་ཡང་ཡོད་མ་རེད། ཚང་མ་ཡང་བཞི་ཀ་ཡང་འདས་མ་འོངས་ད་ལྟ་སྐུལ་ཚིག་བཞི་ཀ་ཡང་དག་ཆ་ཁ་ཁ་གཟུགས་འགྱུར་བ་ཆགས་བསྡད་ཀྱི་ཡོད། དེ་ཡིན་པ་སོང་ཙང་འདི་ལ་ག་རེ་ལབ་དགོས་རེད། འདས་མ་ད་སྐུལ་བཞི་ཀ་ཡང་གཟུགས་འགྱུར་བའི་ལས་ཚིག་ད་དེ་མ་ཡིན་པ་ཅིན་ད་དེའི་རིགས་སུ་གཏོགས་པ་ད་དུང་ཡང་ཁྱེད་རྣམ་པ་གིས་རིགས་བསྒྲེས་ནས་མང་པོ་ཅིག་ནི་མཁྱེན་པ་གནང་དགོས་ཀྱི་ཡོད་རེད། དཔེར་ན་ང་རང་ཚོ་ནམ་རྒྱུན་ནས་དཔེར་ན་བཙུགས་ཟེར་བའི་དབང་དུ་བཏང་ན། དཔེར་ན་ཤིང་སྡོང་བཙུགས་ཟེར་བ། འོ་དེ་བཙུགས་ཟེར་ནི་འདས་པ་ལ་དེ་འདྲས་བྲིས་དགོས་རེད། ཨ་ནི་ཡང་མ་འོངས་པ་ལ་ཡང་གའོ་ཟ་ཞབས་ཀྱུ་གཟུ་ག་ས་གཟུགས་ཟེར་ནས་བྲིས་དགོས་རེད་བ། ད་ལྟ་བ་ལ་འའོ་ཛ་ཞབས་ཀྱུ་འཛུ་ག་ས་འཛུགས་ཟེར་ནས། སྐུལ་ཚིག་ལ་ཚ་ཞབས་ཀྱུ་ ཚུགས་ག་ས་ཚུགས་ཟེར་ནས། འོ་དེ་འདྲ་ཞིག་བྲིས་བཞག་དུས་ད་འདས་མ་འོངས་ད་ལྟ་བཞི་ཀ་ཡང་གཟུགས་འགྱུར་དེ། འདས་པ་ལ་བཙུགས་ལབ་འདུག་མ་འོངས་པ་ལ་གཟུགས། ད་ལྟ་བ་ལ་འཛུགས། སྐུལ་ཚིག་ལ་ཚུགས་ཟེར་དུས་ད་འདས་མ་འོངས་ད་ལྟ་བཞི་ཀ་ཡང་དག་ཆ་ཁ་ཁ་ཆགས་དེར། ཡིག་གཟུགས་ཁ་ཁ་ཆགས་དེར། ཡིག་གཟུགས་འགྱུར་བ་ཅན་ཆགས་དེར། བཞི་ཀ་ཡིག་གཟུགས་འགྱུར་དེ། དེ་ནང་ལ་དག་ཆ་གཅིག་པ་ཡིན་པ་ཡིག་གཟུགས་གཅིག་པ་ཡིན་པ་ཅི་ཡང་ཡོད་མ་རེད། གཟུགས་གཅིག་པ་ཡིན་པ་ཅི་ཡང་ཡོད་མ། ཚང་མ་གཟུགས་འགྱུར། འོ་དེ་འདྲ་ཅིག་ལ་ག་ལབ་དགོས་རེད། འདས་མ་ད་སྐུལ་བཞི་ཀ་ཨ་ནི་གཟུགས་འགྱུར་བ། ད་དེ་མ་ཡིན་པ་དེའང་ནང་བཞིན་བྱས་ནས་ང་རང་ཚོ་ཆར་པ་ག་རེ་ཟེར་དགོས་རེད། དེ་ནང་བཞིན་བྱས་ནས་དཔེར་ན་ཀ་བ་ལ་ཁྱི་བཏགས་ལབ་པ་ཡིན་ན། འདས་པ་ལ་བའོ་ཏ་ག་ས་བཏགས། ད་ལྟ་བ་ལ་མ་འོངས་པ་ལ་གའོ་ད་ག་ས་གདགས། ད་ལྟ་བ་ལ་འའོ་ད་ན་རོ་དོ་ག་ས་འདོགས། ཨ་ནི་སྐུལ་ཚིག་ལ་ཐ་ན་རོ་ཐོ་ག་ས་ཐོགས་ཟེར་དུས་རྦད་ཁོ་རང་དུས་གསུམ་སྐུལ་ཚིག་དང་བཅས་པ་ཆ་ཚང་ཡང་གཟུགས་འགྱུར་བ་ཆགས་བསྡད་ཀྱི་འདུག་བ། གཟུགས་འགྱུར་བ་ཡིན་པ་མ་ཟད་འདི་མིང་གཞི་ཙ་རེད། འདི་མིང་གཞི་ཟ་རེད། འདི་མིང་གཞི་ཛ་རེད། འདི་མིང་གཞི་ཚ་རེད། དེ་འདི་མིང་གཞི་བཞི་ཀ་ཡང་ཐ་དད་ཡིན་པ། མིང་གཞི་བཞི་ཀ་ཡང་ལོགས་ཀ་ཡིན་པ། མིང་གཞི་གཅིག་པ་ཅི་ཡང་ཡོད་མ་རེད། ཡིན་ན་ཡང་ད་ཡང་འདི་ལྟ་བུ་ཡིན་པ་ཡིན་ན་འདི་མིང་གཞི་ཀ་རེད། འདི་མིང་གཞི་ཀ་རེད། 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 གཙོ་བོ་མིང་གཞི་བཞི་ཀ་ཡང་ཀ་ཡིན་པ་གཅིག་པ་རེད། དེ་ག་ནང་བཞིན་མིང་གཞི་ཕལ་པ་འདི་ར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 ་ཟེར་ནས་ད་མིང་གཞི་གཙོ་ཕལ་གཉིས་ཀ་ཡང་གཅིག་པ་ཆགས་འདུག་རེད། མིང་གཞི་གཅིག་པ་རེད། ད་འདི་འདས་པ་ལ་ཡང་མིང་གཞི་ར་ཀ་བཏགས་རྐ། མ་འོངས་པ་ལ་ཡང་མིང་གཞི་ར་ཀ་བཏགས་རྐ། ད་ལྟ་བ་ལ་ཡང་མིང་གཞི་ར་ཀ་བཏགས་རྐ། སྐུལ་ཚིག་ལ་ཡང་མིང་གཞི་ར་ཀ་བཏགས་རྐ་ཡོད་རེད། དེ་དུས་གཅིག་པ་རེད་དོ། ཡིན་ན་ཡང་སྔོན་འཇུག་དང་རྗེས་འཇུག་ཡོད་དང་མེད་ཀྱི་ཐོག་ནས་དེ་ནི་ཁོ་གཟུགས་འགྱུར་འགྲོ་གི་ཡོད། འོ་དེ་འདི་མིང་གཞི་གཅིག་པ་ཡིན་པ་རེད་དོ། དེ་ག་ནང་བཞིན་འདི་ཡང་མིང་གཞི་གཙོ་ཕལ་གཉིས་ཀ་ཡང་གཅིག་པ་རེད། ས་ཀ་བཏགས་སྐ། ས་ཀ་བཏགས་སྐ། ས་ཀ་བཏགས་སྐ་རེད་དོ། ཡིན་ན་ཡང་སྔོན་འཇུག་དང་རྗེས་འཇུག་དང་ཡང་འཇུག་ཡོད་མེད་ཀྱི་ཐོག་ནས་གཟུགས་འགྱུར་འགྲོ་གི་ཡོད། དག་ཆ་ཁ་ཁ་ཆགས་བསྡད་ཡོད། འོ་དེ་འདི་གཉིས་ཡང་མིང་གཞི་གཅིག་པ་རེད་དོ། ད་འདི་འདྲ་བོ་ཡིན་པ་ན་མིང་གཞི་ཁ་ཁ་རེད་དེ། མིང་གཞི་ཚང་མ་ཁ་ཁ་རེད་དོ། དེ་ག་ནང་བཞིན་འདི་འདྲ་བོ་དཔེ་མང་པོ་ཡོད་རེད་བ། ད་ལྟ་གོང་དུ་ཞུས་པ། ད་འདི་འདྲ་བོ་ཡིན་པ་ཡིན་ན་ཡང་འདི་འདས་ཚིག་གི་མིང་གཞི་ཀ་རེད། མ་འོངས་པའི་མིང་གཞི་ག། ད་ལྟ་བའི་མིང་གཞི་ག། ཨ་ནི་སྐུལ་ཚིག་གི་མིང་གཞི་ཁ་ཆགས་བསྡད་རེད། ད་འདི་མིང་གཞི་གཅིག་པ་ཡིན་པ་འདི་མ་འོངས་པ་དང་ད་ལྟ་བ་ཆགས་བསྡད་ཡོད་རེད། ཨ་ནི་མིང་གཞི་ཐ་དད་ཡིན་པ་འདི་སྐུལ་ཚིག་དང་འདས་པ་དེ། འོ་དེ་ཡིན་དུས་ཙང་ནས་དེ་འདྲའི་མིང་གཞི་གི་ཐོག་ནས་ཁྱེད་རྣམ་པ་ཡང་ཅིག་གཟིགས་པ་ཡིན་ན་ཡང་དེ་འདྲའི་ཡང་མ་འདྲ་བ་དེ་འདྲའི་ནང་གསེས་དབྱེ་བ་ཕྱེ་ཡ་ཡོད། ད་དེ་ཡང་མིང་གཞི་ཆ་ཚང་ག་རེ་ཟེར་ན་སྡེ་པ་གཅིག་པ་ཡིན་པ། ཀ་སྡེ་རེད་དོ། ཀ་ཁ་ག་ཟེར་ནས་ད་ང་ཡོད་མ་རེད་མ་གཏོགས་ཀ་སྡེ་རེད་དོ། སྡེ་པ་གཅིག་པ་ཡིན་པ། མིང་གཞི་ཐ་དད་པ་ཡིན་པ་ཡིན་ན་ཡང་སྡེ་པ་གཅིག་པ་ཡིན། ད་འདི་འདྲ་བོ་ཡིན་པ་ཡིན་ན་ཙ་ཟ་ཛ་ཚ་ཟེར་དུས། མིང་གཞི་ཆ་ཚང་ཡང་སྡེ་པ་གཅིག་པ་རེད་མི་འདུག་བ། ཙ་ཚ་ཛ་ཟེར་རོ། ཙ་ཚ་ཛ་འདི་གསུམ་པོ་དེ་མིང་གཞི་དེ་སྡེ་པ་གཅིག་པ་རེད་བ། ཙ་སྡེ། ཡིན་ན་ཡང་ཟ་ཟེར་དུས་ཡང་མིང་གཞི་སྡེ་པ་ཁ་ཁ་ཅན་ཞིག་སླེབས་སོང་རེད། འོ་དེ་འདྲ་ཅིག་ད་ནང་གསེས་ཀྱི་ཞིབ་ཆ་ཕྱེ་ནས་མིང་གཞི་ཁོ་རང་ལ་ཡང་འགྱུར་བ་ཡོད་མེད་དེ་འདྲ་ད་ཞིབ་ཆ་ཕྱེ་ན་མང་པོ་ཞེ་པོ་ཆགས་ཡོད་རེད། ད་དེ་འདྲའི་མང་པོ་འདི་ནས་མར་ཞུ་གི་མེད། ཕྱེ་མ་དགོས་པ་བྱས། ད་དེ་འདྲའི་ཕྱེ་ནས་ཁྱེད་རྣམ་པ་ལས་དང་པོ་བ་མགོ་རྙོག་སེ་འདྲ་བོ་ཅིག་མ་གཏོགས་ཞེ་དྲག་ཞེ་དྲག་ཡང་དགེ་མཚན་ཡོད་མ་རེད། ད་ད་ལྟ་དེ་འདྲ་བོ་དེ་ཁོ་མིང་གཞི་གི་སྐད་ཆ་བྱེད་མ་དགོས་པ་བྱས། འདས་པ་དང་མ་འོངས་པ་ད་ལྟ་སྐུལ་ཚིག་བཞི་དེ་ཨ་ནི་གཟུགས་འགྱུར་བ་དང་དག་ཆ་ཐ་དད་ཡིན་དང་མ་ཡིན་དེ་འདྲའི་ཅིག་གི་ཐོག་ནས་ཞུས་པ་ཡིན་ན་དག་ཆ་དེ་བློ་ལ་ངེས་ཡ་ལ་ཕན་ཐོགས་ཆེན་པོ་ཡོད་རེད། འོ་ད་དེ་རིགས་བསྒྲེས་ནས་དེ་གཞན་མང་པོ་ཅིག་ཡང་རྗེས་སུ་དཔོག་པ་བྱས། ད་གཉིས་པ་དེ་ལ་འདས་མ་ད་སྐུལ་བཞི་ཀ་གཟུགས་མི་འགྱུར་བ། ད་དེ་གི་ལྡོག་ཕྱོགས་དེ་ག་རེ་འདུག་ཆོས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 ། ལྟོས་ལྟོས་ལྟོས་ལྟོས། མཐུས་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 ཟེར་དུས་ད་འདས་པ་མ་འོངས་པ་ད་ལྟ་བ་སྐུལ་ཚིག་བཞི་ཀ་ཡང་དག་ཆ་ལ་འགྱུར་བ་རྩ་བ་ཉིད་ནས་ཡོད་མ་རེད། ཡིག་གཟུགས་ལ་འགྱུར་བ་རྩ་བ་ཉིད་ནས་ཡོད་རེད། ད་གཟུགས་མི་འགྱུར་བ་ཆགས་དེ་རེད། གཅིག་པ་གཅིག་རྐྱང་རེད་འདུག་བ། དེ་ལ་སྤུ་རྩེ་ཙམ་ཡང་ཁྱད་པར་ཡོད་མ་རེད། ད་སྔོན་འཇུག་ལ་ཁྱད་པར་ཡོད་མ་རེད། མིང་འཇུག་ལ་ཁྱད་པར་ཡོད་མ་རེད། དབྱངས་ལ་ཁྱད་པར་ཡོད་མ་རེད། རྗེས་འཇུག་ལ་ཁྱད་པར་ཡོད་མ་རེད། ཚང་མ་གཅིག་པ་གཅིག་རྐྱང་རེད། འོ་ད་དེ་འདྲའི་གི་ཡང་བྱེད་འབྲེལ་ལས་ཚིག་འདས་མ་ད་སྐུལ་བཞི་ཀ་ཡང་གཟུགས་མི་འགྱུར་བ་དེ་འདྲའི་ཡང་ཡོད་རེད་ཟེར། འོ་ད་དེ་བློ་ལ་ངེས་བདེ་པོ་ཡག་པོ་ཞེ་དྲག་ཡོང་གི་འདུག་བ། ཨ་ནི་གསུམ་པ་དེ་ལ་འདས་མ་ད་གསུམ་གཟུགས་གཅིག་པ་ཡིན་པ་ལ་ཡང་སྐུལ་ཚིག་གཟུགས་ཐ་དད་ཡིན་པ་དེ་འདྲ་ཅིག་ཡོད་རེད་གསུངས། ད་འདི་དང་ཅུང་ཟད་མ་འདྲ་བ། ད་འདས་པ་དང་མ་འོངས་པ་དང་ད་ལྟ་བ། འབད་འབད་འབད་རེད་བ། ཡིན་ན་ཡང་སྐུལ་ཚིག་དེ་ག་རེ་འབོད་ཟེར་ནས་འབོད་ཅིག་ཟེར་གི་རེད་བ། ད་ལས་ཀ་ལ་འབད་བརྩོན་བྱེད་པའི་འབད་དེ་རེད་བ། ད་དེ་འདས་པ་དང་མ་འོངས་པ་དང་ད་ལྟ་བ་གསུམ་པོ་དེ་གཟུགས་གཅིག་པ་གཅིག་རྐྱང་རེད། ཚང་མ་འགྱུར་བ་མི་འདུག་བ། ཡིན་ན་ཡང་སྐུལ་ཚིག་ལ་སླེབས་དུས་གཟུགས་ཐ་དད། སྐུལ་ཚིག་དེ་འདི་གསུམ་པོ་དེ་ལས་གཟུགས་ཐ་དད་པ་རེད་དོ། ག་རེ་ཐ་དད་ཡོད་རེད་ཟེར་ན་དེ་ལ་དབྱངས་གཅིག་ཡོད་རེད། ན་རོ་གཅིག་འབོད་ཅིག་ཟེར་གི་རེད་བ། འོ་ད་དེ་འདྲས་ཡོད་རེད་ད། འོ་འབད་ཟེར་དུས་སྐབས་སུ་ལ་འདས་མ་འོངས་ད་ལྟ་གསུམ་ཀ་ཡིག་གཟུགས་གཅིག་པ་རེད། དག་ཆ་གཅིག་པ་རེད། འབད་འབད་འབད་རང་བྲིས་དགོས་རེད། ཡིན་ན་ཡང་སྐུལ་ཚིག་སླེབས་དུས་ན་རོ་གཅིག་རྒྱབ་དགོས་རེད་ད། འབོད་ཅིག་ལབ་དགོས་རེད་ད་ཟེར་ནས། འོ་དེ་འདྲས་ཅིག་གི་རིགས་ཅིག་ཡོད་རེད། དེའི་རིགས་སུ་གྱུར་པ་དེ་རེད་ད་ཟེར་ནས། འདི་འདས་མ་ད་གསུམ་གཟུགས་གཅིག་པ་ཡིན་པ་ལ་སྐུལ་ཚིག་གཟུགས་ཐ་དད་ཡིན་པ་གི་རིགས་དེ་རེད་ད་ཟེར་ནས་སོ་སོ་གི་བསམ་བློ་ནང་ལ་དེ་འདྲས་ཅིག་ དང་པོ་ནས་འདི་ཧ་གོ་ཚར་བའི་རྗེས་སུ་ཉར་བཞག་པ་ཡིན་ན་དེ་ལག་ལེན་ཐོག་ལ་སླེབས་ཡོང་དུས་དག་ཆ་དེ་མ་ནོར་བ་བེད་སྤྱོད་བཏང་ཐུབ་ཀྱི་རེད་བ། དེ་འདྲའི་དགེ་མཚན་ཡོད་རེད། དེ་ག་ནང་བཞིན་སྣང་སྣང་སྣང་ཟེར་དུས་འདས་མ་འོངས་ད་གསུམ་དེ་གཟུགས་གཅིག་པ་གཅིག་རྐྱང་རེད། འགྱུར་བ་མི་འདུག་བ། ཡིན་ན་ཡང་སྐུལ་ཚིག་དེ་སླེབས་དུས་འགྱུར་འགྲོ་གི་རེད། གཟུགས་ཐ་དད་པ་ཆགས། གའོ་ན་ན་རོ་རྣོ་ང་ས་སྣོངས། ན་རོ་གཅིག་བརྒྱབ། ན་རོ་གཅིག་བརྒྱབ་པའི་སྒང་ལ་ཡང་འཇུག་གཅིག་བརྒྱབ། སྣོངས་ཤིག་ཟེར་གི་རེད་བ། སྐད་ཆ་མ། རྔན་པ་ལ་སོགས་པ་བཀའ་སློབ་ལ་སོགས་པ་གནང་བ་ད་སྤྲད་པའི་གི་ཞེ་ས་དེ་རེད་བ། འོ་དེ། དེ་ག་ནང་བཞིན་མཛད་མཛད་མཛད་ཟེར་དུས་འདས་མ་འོངས་ད་གསུམ་པོ་གཟུགས་གཅིག་པ་རེད་འདུག་བ། འགྱུར་བ་ཡོད་མ། ཡིན་ན་ཡང་སྐུལ་ཚིག་སླེབས་དུས་ན་རོ་ཞིག་བརྒྱབ་ནས་མཛོད་ཅིག་ཟེར་ནས་ཡང་འགྱུར་འགྲོ་གི་རེད། གཟུགས་ཐ་དད་པ་ཆགས་འགྲོ་གི་རེད། དེ་ག་ནང་བཞིན་ལས་ལས་ལས་ལོས་ཟེར་ནས། ད་དེ་འདས་པ་ལ་ཡང་ལས་རེད། ད་ལྟ་བ་མ་འོངས་པ་ལ་ལས་རེད། ད་ལྟ་བ་ལ་ལས་རེད། ལས་ཀ་ལས་པའི་དོན་དག་རེད་བ། ལས་ཀ་ལས་ཟིན་པ། ལས་ཀ་ལས་རྒྱུ། ལས་ཀ་ལས་བཞིན་པ། ད་གཅིག་པ་གཅིག་རྐྱང་རེད། དེ་ལ་གཟུགས་འགྱུར་བ་རྩ་བ་ཉིད་ནས་མི་འདུག་བ། གཟུགས་གཅིག་པ་རེད། ཡིན་ན་ཡང་སྐུལ་ཚིག་དེ་སླེབས་དུས་ན་རོ་ཞིག་བརྒྱབ་ནས་ལས་ཀ་ལོས་ཤིག་ལབ་དགོས་རེད་མ་གཏོགས་ལས་ཀ་ལས་ཤིག་ཟེར་ན་འགྲིག་གི་མ་རེད་བ། ན་རོ་ཞིག་བརྒྱབ་ནས་སྐུལ་ཚིག་ལས། དེ་ནི་སྐུལ་ཚིག་ལ་ཡང་གཟུགས་འགྱུར་འགྲོ་གི་རེད། སྐུལ་ཚིག་གཟུགས་ཐ་དད་པ་ཆགས་བསྡད་རེད་ད། འདས་མ་འོངས་ད་ལྟ་གསུམ་པོ་དེ་གཟུགས་གཅིག་པ་ཡིན་པ་ལ་ཨ་ནི་སྐུལ་ཚིག་དེ་གཟུགས་ཐ་དད་པ་ཡིན་པ། འོ་དེ་འདྲའི་གི་རིགས་ཅིག་ཡོད་རེད་ད་ཟེར་ནས། འོ་དེ་འདྲས། ད་དེ་གསུམ་པ་དེ་ཆགས་སོང་བ། འོ་འདུག་བྱས་ནས་ད་དེའི་རིགས་སུ་གྱུར་པ་ཁྱེད་རྣམ་པ་ད་དུང་ཡང་མང་པོ་ཡོད་རེད་ལ་ནི་མཁྱེན་པ་གནང་དགོས་རེད་བ། འདིའི་རྗེས་སུ་བཞི་པ་དེ་མ་མཐའ་གཟུགས་གཅིག་ཡིན་པ་ལ་འདས་སྐུལ་གཟུགས་གཅིག་ཡིན་པ། ད་ཡང་མ་འོངས་པ་དང་ད་ལྟ་བ་གཉིས་པོ་དེ་གཟུགས་གཅིག་པ་རེད། དག་ཆ་གཅིག་པ་གཅིག་རྐྱང་ཡིན་པ་ལ་འདས་པ་དང་སྐུལ་ཚིག་གཉིས་པོ་དེ་ཡང་དག་ཆ་གཅིག་པ་ཡིན་པ། གཟུགས་གཅིག་པ་ཡིན་པ། ཡིག་གཟུགས་གཅིག་པ་ཡིན་པ་ཡོད། ད་མ་འོངས་པ་དང་ད་ལྟ་བ་གཟུགས་གཅིག་པ་ཡིན་པ་ཟེར་དུས་མ་འོངས་པ་དེ་བཏུབ་ཟེར་བ་དེ་དང་ད་ལྟ་བ་བཏུབ་ཟེར་གཉིས་དག་ཆ་གཅིག་པ་གཅིག་རྐྱང་རེད་དོ། གའོ་ད་ཞབས་ཀྱུ་གཏུ་བ་གཏུབ། གའོ་ད་ཞབས་ཀྱུ་གཏུ་བ་གཏུབ། དེ་འདི་གཟུགས་གཅིག་པ་ཆགས། ད་འདས་པ་འདི་རེད་བ། བཏུབ་ཟེར་ཡ་དེ་དང་སྐུལ་ཚིག་ག་རེ་བཏུབ་ཟེར་ཡ་གཉིས་དེ་གའོ་ད་ཞབས་ཀྱུ་གཏུ་བ་ས་གཏུབས། གའོ་ད་ཞབས་ཀྱུ་གཏུ་བ་ས་གཏུབས། ཡང་འཇུག་གི་ཐེབས་ལ་འདུག་བ། འདས་མ་འོངས་གཉིས་ལས་འདི་གཉིས་ལ་མ་འདྲ་བ་ག་རེ་ཟེར་ན་ཡང་འཇུག་གི་ཐེབས་ལ་ཡོད་རེད། དེ་འདི་འདས་པ་དང་སྐུལ་ཚིག་གཉིས་པོ་དེ་གཟུགས་གཅིག་པ། འདས་པ་དང་སྐུལ་ཚིག་གཉིས་པོ་དེ་དག་ཆ་གཅིག་པ། ཡིག་གཟུགས་གཅིག་པ། འོ་དེ་འདྲ་ཆགས་བསྡད་ཀྱི་ཡོད་ཟེར། འོ་ད་ཡང་དེ་འདྲ་གི་རིགས་ཅིག་ཡོད། དེ་ག་ནང་བཞིན་ད་འདི་ཤ་ལ་སོགས་པ་གཏུབ་པ། དེ་འདྲའི་སྐད་ཆ་རེད་བ། དེ་ནི་དེ་ག་ནང་བཞིན་དཔེར་བརྗོད་ཞུས་ན་འདི་གསུང་། འདི་མ་འོངས་པ་དང་ད་ལྟ་བ་གཉིས་པོ་དེ་གའོ་ས་ཞབས་ཀྱུ་གསུ་ང་གསུངས། ཡིག་གཟུགས་གཅིག་པ་གཅིག་རྐྱང་དག་ཆ་གཅིག་པ་རེད་འདུག་བ། ཡིན་ན་ཡང་འདས་པ་དང་སྐུལ་ཚིག་གཉིས་པོ་དེ་སླེབས་དུས་གའོ་ས་ཞབས་ཀྱུ་གསུ་ང་ས་གསུངས། གའོ་ས་ཞབས་ཀྱུ་གསུ་ང་ས་གསུངས་ཟེར་ནས་ཡང་འདས་པ་དང་སྐུལ་ཚིག་གཉིས་པོ་དེ་དག་ཆ་གཅིག་པ་རེད། ཨ་ནི་ད་ལྟ་བ་དང་མ་འོངས་པ་གཉིས་པོ་དེ་དག་ཆ་གཅིག་པ། འོ་དེ་འདྲའི་གི་ཡང་དུས་གསུམ་གྱི་རེའུ་མིག་ཅིག་དུས་གསུམ་གྱི་སྡེ་ཚན་ཅིག་དེ་འདྲ་ཅིག་ཡོད་རེད་ད་ཟེར་ནས། འོ་ང་ཚོས་སངས་རྒྱས་ཀྱི་ཆོས་གསུངས་ཟེར་དུས། འོ་འདི་སངས་རྒྱས་ཀྱི་ཆོས་གསུངས་ཟེར་དུས་མ་འོངས་པ་དང་ད་ལྟ་བ་གཉིས་དག་ཆ་གཅིག་པ་རེད། གའོ་ས་ཞབས་ཀྱུ་གསུ་ང་གསུངས་བྲིས་དགོས་ཀྱི་རེད། འདས་པ་དང་སྐུལ་ཚིག་གཉིས་པོ་དེ་དག་ཆ་གཅིག་པ་རེད། ཨ་ནི་ཡང་འཇུག་གི་ཐེབས་ལ་ནས་གའོ་ས་ཞབས་ཀྱུ་གསུ་ང་ས་གསུངས་ཟེར་ནས་འདས་པ་དང་སྐུལ་ཚིག་གཉིས་པོ་དག་ཆ་གཅིག་པ་རེད་ད་ཟེར་ནས་དེ་འདྲའི་གི་རིགས་ཅིག་ཡོད་རེད། དེ་ཡིན་དུས་ཙང་ནི་དེ་བློ་ལ་ངེས་སོང་ཡིན་ན་དེ་ལམ་སང་འོ་ར་དག་ཆ་བློ་ལ་ངེས་བདེ་པོ་འདུག་ཨ། འོ་དེ་ག་ནང་བཞིན་སྤུངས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 ་ཟེར་དུས་དེ་འདས་པ་དང་སྐུལ་ཚིག་གཉིས་པོ་དེ་ཡང་འཇུག་ཡོད་པ་བྱས་ནས་སྤུངས་སྤུངས་ཟེར་ནས་ཡིག་གཟུགས་གཅིག་པ་རེད། དག་ཆ་གཅིག་པ་བྱས། མ་འོངས་པ་དང་ད་ལྟ་བ་གཉིས་པོ་དེ་ཡང་གཟུགས་གཅིག་པ་རེད། དེ་ཡང་འཇུག་མེད་པ་བྱས། ས་པ་བཏགས་སྤ་ཞབས་ཀྱུ་སྤུ་ང་སྤུངས། ས་པ་བཏགས་སྤ་ཞབས་ཀྱུ་སྤུ་ང་སྤུངས། གཅིག་པ་རེད་འདུག་བ། འོ་དེ་འདྲས་ཅིག་ཡོད་རེད། ད་དེ་འབྲས་ལ་སོགས་པ་ཕར་སྤུངས་པ། འོ་དེ་འདྲས་རེད་བ། འོ་དེ་འདྲས་ཀྱི་རིགས་ཅིག་ཡོད་རེད། དེ་ལྔ་པ་དེ་ལ་འདས་མ་གཟུགས་གཅིག་ཡིན་པ་ལ་ད་སྐུལ་གཟུགས་གཅིག་ཡིན་པ། ད་ཡང་འདི་དང་མ་འདྲ་བ་ག་རེ་ཡོད་རེད་ཟེར་ན། ད་གིན་དེ་ག་རེ། མ་འོངས་པ་དང་ད་ལྟ་བ་གཟུགས་གཅིག་པ་ཡིན་པ་ལ་འདས་པ་དང་སྐུལ་ཚིག་གཟུགས་གཅིག་རེད་བ། ད་ཡང་འདི་ནི་ག་རེ། འདས་པ་དང་མ་འོངས་པ་གཉིས་པོ་དེ་གཟུགས་གཅིག་ཡིན་པ་ལ་ཡང་ད་སྐུལ་གཉིས་པོ་དེ་གཟུགས་གཅིག་ཡིན་པ། ད་དེ་དཔེར་ན་འདས་པ་དང་མ་འོངས་པ་དེ་རེད་བ། འདས་པ་ད་དཔྱད་པ་བཏང་བའི་བརྟག་དཔྱད་བྱེད་པའི་གི་དོན་དག་དེ། དའོ་པ་ཡ་བཏགས་དཔྱ་ད་དཔྱད་ཡང་འདས་པ་ལ་བྲི་དགོས་རེད། དའོ་པ་ད་པ་དཔྱ་ད་དཔྱད་དེའང་འདས་པ་མ་འོངས་པ་ལ་བྲི་དགོས་རེད། དེ་དུས་འདས་པ་དང་མ་འོངས་པ་གཉིས་ཡིག་གཟུགས་གཅིག་པ་གཅིག་རྐྱང་། དག་ཆ་གཅིག་པ་གཅིག་རྐྱང་། ཡིན་ན་ཡང་འདི་གཉིས་གཅིག་པ་ཡིན་པ་ལ་ནི་ད་ལྟ་བ་དང་སྐུལ་ཚིག་གཉིས་པོ་དེ་ཡང་གཟུགས་གཅིག་པ་ཡིན་པ། ད་ལྟ་བ་ལ་དའོ་པ་ཡ་བཏགས་དཔྱ་ན་རོ་དཔྱོ་ད་དཔྱོད། སྐུལ་ཚིག་ལ་དའོ་པ་ཡ་བཏགས་དཔྱ་ན་རོ་དཔྱོ་ད་དཔྱོད་ཟེར་ནས། འོ་དཔྱོད་དཔྱོད་ཟེར་ནས་ད་ལྟ་བ་དང་སྐུལ་ཚིག་གཉིས་པོ་དེ་ཡང་དག་ཆ་གཅིག་པ་ཆགས་བསྡད་ཡོད་རེད་ད། འོ་ད་དེ་འདྲའི་གི་རིགས་ཅིག་ཡང་ཡོད་རེད་ད་ཟེར། བརྟག་དཔྱད་བྱས་ཟེར། དཔྱད་པ་བཏང་ཟེར། དཔྱད་དེ་ག་འདྲ་བྲི་དགོས་ཟེར་ན། འདས་པ་དང་མ་འོངས་པ་གཉིས་པོ་དེ་དག་ཆ་གཅིག་པ་རེད། དའོ་པ་ཡ་བཏགས་དཔྱ་ད་དཔྱད་བྲི་དགོས་རེད། གཉིས་ཀ་གཅིག་པ་གཅིག་རྐྱང་རེད་ད། ཨ་ནི་ད་ལྟ་བ་དང་སྐུལ་ཚིག་གཉིས་པོ་དེ་ཡང་དག་ཆ་གཅིག་པ་གཅིག་རྐྱང་རེད། དའོ་པ་ཡ་བཏགས་དཔྱ་ན་རོ་དཔྱོ་ད་དཔྱོད་ཟེར། ན་རོ་གཅིག་བརྒྱབ་ནས་དཔྱོད་དཔྱོད་ཟེར། འོ་དེ་འདྲ་བྲི་དགོས་རེད་བསམ་ནས། དེ་བློ་ལ་ངེས་པ་བྱེད་དགོས་རེད་བ། དེ་ག་ནང་བཞིན་ང་ཚོ་རྔན་པ་སྤྲད་པ་དང་ཅ་ལག་སྤྲད་པ་ལ་སོགས་པ་སྤྲད་སྤྲད་ཟེར་དུས་འདས་པ་དང་མ་འོངས་པ་གཉིས་པོ་དེ་དག་ཆ་གཅིག་པ་རེད། ཡིག་གཟུགས་གཅིག་པ་བྱས། ཨ་ནི་ད་ལྟ་བ་དང་སྐུལ་ཚིག་གཉིས་པོ་དེ་དག་ཆ་གཅིག་པ་རེད། སྤྲོད་སྤྲོད་ཟེར་ནས། དེ་ག་ནང་བཞིན་གད་མོ་བགད་པའི་དོན་དག་བཤད་ཡོང་དུས་འདས་པ་ལ་བའོ་ག་བཏགས་བགད། མ་འོངས་པ་ལ་ཡང་བའོ་ག་བཏགས་བགད། འདི་གཉིས་གཅིག་པ་དག་ཆ་གཅིག་པ་བྱས། ད་ལྟ་བ་དང་སྐུལ་ཚིག་གཉིས་ལ་དའོ་ག་ན་རོ་གོ་ད་དགོད། དའོ་ག་ན་རོ་གོ་ད་དགོད་ཟེར། དག་ཆ་གཅིག་པ། འོ་དེ་འདྲ་ཆགས་བསྡད་ཀྱི་ཡོད། འོ་ད་འདི་རིགས་ལྔ་པ་དེ་བྱས། དྲུག་པ་དེ་ལ་མ་མཐའ་གཟུགས་གཅིག་འདས་སྐུལ་གཟུགས་ཐ་དད་ཟེར། ད་ཡང་མ་འོངས་པ་དང་ད་ལྟ་བ་གཉིས་པོ་དེ་གཟུགས་གཅིག་པ་རེད། དཔེར་ན་ཅ་ལག་ལ་སོགས་པ་ཐུམ་བུ་བརྒྱབ་ནས་རས་ཀྱིས་བཏུམས་པ་ལ་སོགས་པ་དེའི་དབང་དུ་བཏང་ན། མ་འོངས་པ་ག་འོ་ཏ་ཞབས་ཀྱུ་ཏུ་མ་ཏུམ། ད་ལྟ་བ་ལ་ཡང་ག་འོ་ཏ་ཞབས་ཀྱུ་ཏུ་མ། འདི་གཉིས་དེ་དག་ཆ་གཅིག་པ་ཆགས་སོང་བ། མ་འོངས་པ་དང་ད་ལྟ་བ་གཉིས་དག་ཆ་གཅིག་པ་གཟུགས་གཅིག་པ་ཆགས། ཡིན་ན་ཡང་འདས་པ་དང་སྐུལ་ཚིག་གཉིས་པོ་དེ་གཟུགས་ཐ་དད་ཡིན། འདས་པ་ལ་བའོ་ཏ་ཞབས་ཀྱུ་ཏུ་མ་ཏུམ་ཟེར་ནས། ཡིན་ན་ཡང་དེ་ག་ནང་བཞིན་འདས་པ་ལ་བའོ་ཏ་ཞབས་ཀྱུ་ཏུ་མ་ཏུམ་ཟེར་ནས་ད་གཟུགས་ཐ་དད་ཆགས་སོང་བ། གཟུགས་འགྱུར་འགྲོ་སོང་བ། ག་འོ་ཏ་ཞབས་ཀྱུ་ཏུ་མ་ཏུམ་ལས་རྦད་ཁོ་རང་འགྱུར་སོང་བ། འགྱུར་ནས་ནི་ཡང་སྐུལ་ཚིག་ལ་ཡང་གཟུགས་འགྱུར་འགྲོ་གི་ཡོད། ཐ་ཞབས་ཀྱུ་ཐུ་མ་ས་ཐུམ། དེ་ཡིན་དུས་འདས་པ་ལ་བའོ་ཏ་ཞབས་ཀྱུ་ཏུ་མ་ས་ཏུམ། སྐུལ་ཚིག་ལ་ཐ་ཞབས་ཀྱུ་ཐུ་མ་ས་ཐུམ་ཟེར་དུས་འདས་པ་དང་སྐུལ་ཚིག་གཉིས་པོ་དེ་གཟུགས་ཐ་དད་རེད་དོ། གཟུགས་ཁ་ཁ། ཁོ་གཉིས་གཅིག་པ་ཡོད་མ་རེད། ཁ་ཁ་རེད། ཡིན་ན་ཡང་མ་འོངས་པ་དང་ད་ལྟ་བ་གཉིས་གཟུགས་གཅིག་པ་ཡིན། འོ་དེ་འདྲའི་རིགས་ཡོད། ཨ་ནི་དེ་ག་ནང་བཞིན་ད་ང་རང་ཚོ་གར་འཁྲབ་པ་ལ་སོགས་པ། དབང་དུ་བཏང་ན། དེ་ག་ནང་བཞིན་ད་འདི་རེད་བ། མ་འོངས་པ་དང་ད་ལྟ་བ་གཉིས་པོ་དེ་གཟུགས་གཅིག་པ། གར་འཁྲབ་པའི་དོན་དག་བཤད་ཡོང་དུས་འའོ་ག་ར་བཏགས་ཁྲ་བ་ཁྲབ། འའོ་ག་ར་བཏགས་ཁྲབ། མ་འོངས་པ་དང་ད་ལྟ་བ་གཉིས་དག་ཆ་གཅིག་པ་རེད། ཡིན་ན་ཡང་འདས་པ་དང་སྐུལ་ཚིག་གཉིས་པོ་དེ་དག་ཆ་ཁ་ཁ་ཡིན། འདས་པ་ལ་ག་རེ་ཡང་འཇུག་ཅིག་མཐེབ་ལ་མནན་ནས་འའོ་ག་ར་བཏགས་ཁྲ་བ་ས་ཁྲབ་གཟུགས་འགྱུར་འགྲོ་གི་འདུག་བ། སྐུལ་ཚིག་ལ་ཡོང་དུས་ཡང་དེ་ལ་ན་རོ་ཅིག་མཐེབ་ལ་བརྒྱབ་ནས་འའོ་ག་ར་བཏགས་ཁྲ་ན་རོ་ཁྲོ་བ་ས་ཁྲོབ་ཟེར་ནས། འོ་དེ་ཡིན་དུས་ཙང་ནི་འདས་པ་དང་སྐུལ་ཚིག་གཉིས་པོ་དེ་གཟུགས་ཁ་ཁ་ཡིན། འོ་འདུག་བྱས་ནས། ནས་འཁྲབ་ཟིན་པ། འོ་ད་མང་པོ་ཞུ་མ་དགོས་ཤིང་། དེ་ག་ནང་བཞིན་ང་རང་ཚོ་གི་མི་ལ་སོགས་པ་གླ་བ། མོ་ཊ་ལ་སོགས་པ་གླ་བའི་གི་དོན་དག་ལ། གླ་བའི་གི་དོན་དག་འདི་འདི་འགྲོ་དོ། ད་མ་འོངས་པ་དང་ད་ལྟ་བ་གཉིས་ག་འོ་ག་ལ་བཏགས་གླ་ག་ལ་བཏགས་གླ་གཅིག་པ་བྱས། གཟུགས་གཅིག་པ་བྱས། འདས་པ་ལ་ག་ལ་བཏགས་གླ་ས་གླས་ཟེར་ནས་གཟུགས་འགྱུར་སོང་བ། གཟུགས་ཐ་དད་བྱས། འདི་གང་ལ་ག་འོ་ག་ལ་བཏགས་གླ་ན་རོ་གློས་ས་གློས་ཟེར་ནས། སྐུལ་ཚིག་ལ་གློས་ཟེར་ནས། འདི་འདས་པ་དང་སྐུལ་ཚིག་གཉིས་གཟུགས་ཐ་དད། དེ་ག་ནང་བཞིན་ང་རང་ཚོ་མི་ལ་ཅ་ལག་ལ་སོགས་པ་ཉོ་ཡ་མངགས་པ་ལ་སོགས་པ། གོང་མ་གིས་མར་འོག་མ་ལ་ལས་ཀ་མངགས་པ་ལ་སོགས་པའི་དབང་དུ་བཏང་ན། མའོ་ང་ག་མངགས། མའོ་ང་ག་མངགས་ཟེར་དུས་མ་འོངས་པ་དང་ད་ལྟ་བ་གཉིས་གཟུགས་གཅིག་པ་བྱས། ཨ་ནི་འདས་པ་ལ་མའོ་ང་ག་ས་མངགས་ཟེར། སྐུལ་ཚིག་ལ་མའོ་ང་ན་རོ་རྔོ་ག་ས་རྔོགས་ཟེར་ནས། དེ་དུས་འདས་པ་དང་སྐུལ་ཚིག་གཉིས་པོ་དེ་གཟུགས་ཐ་དད་པ་ཡིན། འོ་ད་དེ་འདྲ་ཅིག་ཡོད་རེད་ད་ཟེར་ནས། མཁྱེན་སོང་ང་། འོ་དེ་བློ་ལ་ངེས་པ་བྱས། ཨ་ནི་བདུན་པ་དེ་ག་རེ། འདས་མ་གཟུགས་གཅིག་ད་སྐུལ་གཟུགས་ཐ་དད་ཟེར། ད་ཡང་འདས་པ་དང་མ་འོངས་པ་གཉིས་པོ་དེ་གཟུགས་གཅིག་པ་ཡིན་པ་བྱས། བའོ་ཅ་ན་རོ་ཅོ་ས་ཅོས། བའོ་ཅ་ན་རོ་ཅོས་ཟེར་འགྱུར་བཅོས་བཏང་བའི་ཅོས་དེ་རེད་བ། གཅིག་པ་གཅིག་རྐྱང་རེད་དོ། འདི་གཉིས་གཟུགས་གཅིག་པ་རེད། དག་ཆ་གཅིག་པ་རེད། ད་འདས་པ་ལ་ཡང་འདི་བྲིས་དགོས་རེད། མ་འོངས་པ་ལ་ཡང་འདི་བྲིས་དགོས་རེད། ཡིན་ན་ཡང་ད་ལྟ་བ་དང་སྐུལ་ཚིག་གཉིས་པོ་དེ་གཟུགས་ཐ་དད་ཆགས་བསྡད་པ་རེད། ད་ལྟ་བ་ལ་འའོ་ཆ་ན་རོ་ཆོ་ས་ཆོས། སྐུལ་ཚིག་ལ་ཡོང་དུས་ཡང་འགྱུར་འགྲོ་གི་རེད། འ་སྔོན་འཇུག་མེད་པ་བྱས་ཆ་ན་རོ་ཆོ་ས་ཆོས། འདི་ནི་ད་ལྟ་བ་དང་སྐུལ་ཚིག་གཉིས་པོ་དེ་གཟུགས་ཁ་ཁ་ཆགས་སོང་བ། འོ་དེ་འདྲས་ཡོད། དེ་ག་ནང་བཞིན་ང་རང་ཚོ་སྐད་ཆ་ཆོས་བཤད་པ་ལ་སོགས་པའི་བཤད་པའི་དབང་དུ་བཏང་ན། འདས་པ་དང་མ་འོངས་པ་གཉིས་པོ་དེ་དག་ཆ་གཅིག་པ་གཅིག་རྐྱང་རེད། བའོ་ཤ་བཏགས་ཤས། བའོ་ཤ་བཏགས་ཤས། གཅིག་པ་རེད་དོ། གཟུགས་གཅིག་བྱས། ཡིན་ན་ཡང་ད་ལྟ་བ་དང་སྐུལ་ཚིག་གཉིས་གཟུགས་ཐ་དད་རེད། ད་ལྟ་བ་དེ་ག་རེ། འའོ་ཆ་བཏགས་ཆས། སྐུལ་ཚིག་དེ་ཤ་ན་རོ་ཤོ་ད་ཤོས་ཟེར་ནས་རྦད་ཁོ་རང་གཟུགས་ལ་འགྱུར་བ་འགྲོ་གི་འདུག་བ། གཟུགས་འགྱུར་འགྲོ་གི་རེད། དག་ཆ་ཁ་ཁ་རེད། ཨོ་དེ་འདྲ་ཡིན། ངས་སྐད་ཆ་དམ་པའི་གི་ཆོས་བཤད་ཟེར་དུས་སྐབས་སུ། ཨོ། མ་འོངས་པ་དང་འདས་པ་གཉིས་པོ་དེ་དག་ཆ་གཅིག་པ་རེད་ད། བའོ་ཤ་བཏགས་ཤས་རང་བྲིས་དགོས་རེད། ཡིན་ན་ཡང་ད་ལྟ་བ་དང་སྐུལ་ཚིག་གཉིས་པོ་དེ་དག་ཆ་ཁ་ཁ་རེད་ད། ད་ལྟ་བ་ལ་འའོ་ཆ་བཏགས་ཆས། སྐུལ་ཚིག་ལ་ཤ་ན་རོ་ཤོ་ད་ཤོས་ཟེར་ནས་བྲིས་དགོས་རེད་ཟེར་ནས། ཨོ་དག་ཆ་དེ་འདྲའི་ཅིག་བློ་ལ་ངེས། འདི་འདྲའི་གི་རིགས་ཅིག་ཡོད་རེད། དེའི་རིགས་སུ་གྱུར་པ་དེ་རེད། ནས་འདི་བྱེད་འབྲེལ་ལས་ཚིག་གི་དབྱེ་བ། གཟུགས་འགྱུར་མི་འགྱུར་གྱི་སྒོ་ནས་དབྱེ་བ་བརྒྱད་ཡོད་པའི་ནང་ནས་བདུན་པ་གི་རིགས་སུ་གྱུར་པ་དེ་རེད་ད་བསམ་ན། དེ་ལམ་སང་བློ་ལ་ངེས་འགྲོ་གི་རེད་བ། དེ་ག་ནང་བཞིན་བྱས་ནས་ཅ་ལག་ལ་སོགས་པ་ལག་པ་ཟས་པ། འདི་འདས་པ་དང་མ་འོངས་པ་གཉིས་པོ་དེ་གཟུགས་གཅིག་པ་ཟས་རེད་བ། ཨ་ནི་ད་ལྟ་བ་དང་སྐུལ་ཚིག་གཉིས་པོ་དེ་གཟུགས་ཐ་དད། འའོ་ཛ་འགྲེང་བུ་ཛེ་ད་འཛེ། ད་ལྟ་བ་སྐུལ་ཚིག་ལ་ཟ་འགྲེང་བུ་ཟེ་ད་ཟེད། འོ་ད་འདི་གསུམ་པོ་དང་པོ་གཉིས་པ་གསུམ་པ་གསུམ་པོ་དེ་ད་མཚན་ཉིད་པ་ཡོངས་སུ་རྙོག་དྲ་མེད་ད་རྩོད་པ་མེད། ད་དེའི་རྗེས་སུ། འདི་བའོ་ས་ལ་སལ། བའོ་ས་ལ་སལ། འདས་པ་དང་མ་འོངས་པ་གཉིས་པོ་དེ་ཡིག་གཟུགས་གཅིག་པ་གཅིག་རྐྱང་རེད་འདུག་བ། ད་ལྟ་བ་ལ་ས་འགྲེང་བུ་སེ་ལ་སེལ། མ་འོངས་པ་ལ་ས་ན་རོ་སོ་ལ། སྐུལ་ཚིག་ལ་ས་ན་རོ་སོ་ལ་སོལ། དེ་ག་ནང་བཞིན། བསྐྱལ་སྐྱལ་སྐྱེལ་སྐྱོལ་ཟེར་ནས། འོ་འདི་གཉིས་དབང་དུ་བཏང་ན་ད་ཁོ་རང་དེང་སང་གི་དབང་དུ་བཏང་བཞག་དུས་ད་ཡིག་གཟུགས་ཁོ་རང་ལ་གཅིག་པ་ཡིན་དང་མ་ཡིན་གྱི་ཐོག་ནས་བཤད་བཞག་ན་ད་འདི་དང་འདི་འདྲ་བོ་བྱས་ནས་རྩོད་པ་མེད་པ། འདི་འདྲ་བོ་བྱས་ནས་གཙང་མ་གཙང་རྐྱང་མ་ཡིན་ན་ཡང་བཞག་ཆོག་གི་ཡོད་རེད། འདི་ངས་བཞག་བཞག་ཡོད། ད་འདི་འདྲ་བོ་གཙང་མ་མེད་ཏིས་ཅིག་མ་འདྲ་བ་ག་རེ་ཡོད་ཟེར་ན་འདི་འདས་པ་ལ་ཡང་ད་དྲག་ཡོད་དེ་རེད་བ། སྐུལ་ཚིག་ལ་ཡང་ད་དྲག་ཡོད་དེ། དེ་ཡིན་དུས་ཙང་ནི་དེ་འདས་པ་དེ་དང་མ་འོངས་པ་གཉིས་པོ་དེ་ཕར་ལྟ་དུས་བའོ་ས་ལ་སལ། བའོ་ས་ལ་སལ། གཟུགས་གཅིག་པ་རེད་འདུག་བ། དེ་ཡིན་དུས་དེ་གཟུགས་གཅིག་པ་འདས་མ་གཟུགས་གཅིག་པ་ཟེར་ནས་བཞག་བཞག་རེད། ད་ཁོ་ཡང་ཡག་པོ་བྱས་བསམ་བློ་བཏང་ན་འདི་ལ་ད་དྲག་ཅིག་ཡོད་རེད། འདི་ལ་ད་དྲག་ཡོད་མ་རེད། དེ་ཡིན་དུས་ཙང་ནི་འདས་པ་ལ་ད་དྲག་ཡོད་པ་དང་མ་འོངས་པ་ལ་ད་དྲག་མེད་པ། འདི་འདས་པ་ལ་ད་དྲག་ཡོད་པ་དང་འདི་མ་འོངས་པ་ལ་ད་དྲག་མེད་པ། ད་དྲག་ཡོད་མེད་ཀྱི་སྒོ་ནས་ཡང་གཟུགས་འགྱུར་བ་བཞག་ན་ཡང་འགྲིག་གི་རེད། ད་ད་དྲག་དེ་ཚུར་བཏོན་ནས། ག་པ་དེ་མངོན་དུ་ཕྱུང་ནས། ཡང་དེ་ག་པ་མངོན་དུ་མ་ཕྱུང་བ་ཅིག་སྤྱིར་བཏང་ཕར་ལྟ་དུས་སྐབས་སུ་གཟུགས་གཅིག་པ་ཡིན་པ་ཙམ་གྱིས་བཞག་ན། འདི་གཉིས་པོ་དེ་གཟུགས་གཅིག་པ། འདི་གཉིས་པོ་གཟུགས་གཅིག་པ་བཞག་ན་འགྲིག་གི་ཡོད་རེད། འོ་ད་འདི་གཉིས་ལ་རྙོག་དྲ་མི་འདུག་བ། སྐྱེལ་ཟེར་དུས་ད་ལྟ་བ། སྐྱོལ་ཟེར་དུས་སྐུལ་ཚིག་སེལ་ཟེར་དུས་ད་ལྟ་བ། སོལ་ཟེར་དུས་སྐུལ་ཚིག་འདི་གཉིས་ད་གཟུགས་འགྱུར་བ་རང་རེད་དོ། རྙོག་དྲ་ཡོད་མ་རེད། དེ་བརྒྱད་པ་དེ་ལ་མ་ད་གཟུགས་ཐ་དད་འདས་སྐུལ་གཟུགས་གཅིག་ཟེར། ད་ཡང་མ་འོངས་པ་དང་ད་ལྟ་བ་གཉིས་པོ་དེ་གཟུགས་ཐ་དད་ཡིན་པ་ལ་འདས་པ་དང་སྐུལ་ཚིག་གཉིས་པོ་དེ་གཟུགས་གཅིག་པ་ཡིན་པ། འོ་དེ་འདྲས་ཅིག་ཡོད་རེད། ད་གཟུགས་ཟེར་དུས་དེ་ལ་ཡང་འཇུག་ས་ཅིག་བྱེད། འོ་དེ་འདྲ་ཅིག་ཡོད། ད་མ་འོངས་པ་དང་ད་ལྟ་བ་གཟུགས་ཐ་དད་ཟེར། འདི་མ་འོངས་པ་འདི་རེད་བ། མ་འོངས་པ་དང་ད་ལྟ་བ་གཉིས་པོ་དེ་གཟུགས་ཐ་དད་རེད་འདུག་བ། གཟུགས་འགྱུར་འགྲོ་གི་འདུག་བ། འདི་མ་འོངས་པ་དེ་ལ་བ་ར་བཏགས་གྲ་གི་གུ་བྲི་ཆགས་བསྡད་ཡོད་རེད། ཡིན་ན་ཡང་ད་ཡི་གེ་བྲིས་པའི་དོན་དག་ར། ད་ལྟ་བ་ལ་ཡིན་དུས་འང་སྔོན་འཇུག་ཅིག་སླེབས་ནས་འགྱུར་འགྲོ་གི་རེད། འདི་འའོ་བ་ར་བཏགས་གྲ་གི་གུ་བྲི་ཟེར་ནས་དག་ཆ་འགྱུར་འགྲོ་སོང་བ་ཁོ་གཉིས། དེ་ཚོ་གཟུགས་ཐ་དད་ཆགས་དེ་རེད། མ་འོངས་པ་དང་ད་ལྟ་བ་གཟུགས་ཐ་དད། ཡིན་ན་ཡང་འདས་པ་དང་སྐུལ་ཚིག་གཉིས་པོ་དེ་གཟུགས་གཅིག་པ་གཅིག་རྐྱང་རེད། འདས་པ་ལ་བ་ར་བཏགས་གྲ་གི་གུ་བྲིས་ས་བྲིས། སྐུལ་ཚིག་ལ་བ་ར་བཏགས་གྲ་གི་གུ་བྲིས་ས་བྲིས། དེ་ཚོ་ནི་འདས་པ་དང་སྐུལ་ཚིག་གཉིས་པོ་དེ་ཡང་གཟུགས་འགྱུར་བ་མེད་པ་བྱས་ནས་གཅིག་པ་ཆགས་བསྡད་ཀྱི་ཡོད། འོ་ད་ཡང་དེ་འདྲའི་གི་རིགས་ཅིག་ཡོད་རེད་ད་ཟེར། དེ་ག་ནང་བཞིན་ང་ཚོ་སྐད་ཆ་དྲིས་པ་ལ་སོགས་པའི་གི་དབང་དུ་བཏང་ན་འདས་པ་དང་སྐུལ་ཚིག་གཉིས་པོ་དེ་གཟུགས་གཅིག་པ་གཅིག་རྐྱང་རེད། ཡིན་ན་ཡང་མ་འོངས་པ་དང་ད་ལྟ་བ་གཉིས་པོ་དེ་གཟུགས་ཐ་དད་པ་ཆགས་རེད། དག་ཆ་མ་འདྲ་བ་དག་ཆ་ཁ་ཁ་ཆགས་བསྡད་ཀྱི་ཡོད། དེ་ག་ནང་བཞིན་ད་ང་རང་ཚོ་ཡ་དཀོན་མཆོག་ལ་མཆོད་པ་ཕུལ་བ་ལ་སོགས་པ། འདས་པ་དང་སྐུལ་ཚིག་གཉིས་པོ་དེ་གཟུགས་གཅིག་པ་གཅིག་རྐྱང་རེད། དེ་ད་འདི་ལ་ད་དྲག་ཡོད་མེད་ཀྱི་ཐོག་ནས་བསམ་བློ་བཏང་ན་ཡང་གཅིག་པ་གཅིག་རྐྱང་རེད། འདི་འདས་པ་དེ་ལ་ཡང་ད་དྲག་ཡོད་རེད། ཕ་གི་སྐུལ་ཚིག་དེ་ལ་ཡང་ད་དྲག་ཡོད་རེད། ད་དྲག་ཐོབ་ཀྱི་རེད་བ། དེ་གཅིག་པ་གཅིག་རྐྱང་རེད། ད་འདི་མ་འོངས་པ་ལ་དབུལ་ཟེར་ད་ལྟ་བ་ལ་འབུལ་བྲིས་དགོས་རེད་བ། དེ་ཡིན་དུས་མ་འོངས་པ་དང་ད་ལྟ་བ་གཉིས་པོ་དེ་ཡང་གཟུགས་ཐ་དད་ཆགས་བསྡད་ཡོད། དེ་ག་ནང་བཞིན་ཅ་ལག་ལ་སོགས་པ་བགོ་བཤའ་རྒྱབ་པའི་དབང་དུ་བཏང་ན་འདས་པ་ལ་བགོས། སྐུལ་ཚིག་ལ་ཡང་བགོས། དེ་ནི་གཟུགས་གཅིག་པ་བྱས། ཡིན་ན་ཡང་མ་འོངས་པ་དང་ད་ལྟ་བ། མ་འོངས་པ་ལ་བའོ་ག་ན་རོ་བགོ། ད་ལྟ་བ་ལ་བའོ་ག་ན་རོ་བགོ་ད་བགོས། འདི་ད་རྗེས་འཇུག་ཅིག་ཡོད་རེད་བ། དེ་ཡིན་དུས་ཙང་ནི་གཟུགས་ཐ་དད་ཆགས་བསྡད་ཡོད། དེ་ག་ནང་བཞིན་ང་ཚོ་བསྐུ་མཉེ་གཏོང་བ་ལ་སོགས་པ། ཕུར་ཕུར་བཏང་བའི་གི་མཉེ་བའི་གི་པགས་པ་མཉེ་བ་ལ་སོགས་པའི་དབང་དུ་བཏང་ན་འདས་པ་དང་སྐུལ་ཚིག་གཉིས་པོ་དེ། གཟུགས་གཅིག་པ་གཅིག་རྐྱང་། མའོ་ཉ་འགྲེང་བུ་མཉེ་ས་མཉེས་ཟེར་བ། ཡིན་ན་ཡང་མ་འོངས་པ་དང་ད་ལྟ་བ་གཉིས་ལ་ཡང་གཟུགས་ཐ་དད་དེ། རྗེས་འཇུག་ད་ཡོད་མེད་ཀྱི་ཐོག་ནས་འདི་ལ་མའོ་ཉ་འགྲེང་བུ་མཉེ་ལབ་དགོས་རེད། འདི་མའོ་ཉ་འགྲེང་བུ་མཉེ་ད་མཉེད་ཟེར་དགོས་རེད་བ། དེ་ཡིན་དུས་ཙང་ནི་མ་འོངས་པ་དང་ད་ལྟ་བ་གཉིས་པོ་དེ་གཟུགས་ཐ་དད་པ་ཡིན། འོ་ད་ཡང་དེ་འདྲའི་གི་རིགས་སུ་གྱུར་པ་ཅིག་ཡོད་རེད་ད་ཟེར་ན། དཔེར་ན་ཡི་གེ་བྲིས་པའི་གི་དག་ཆ་དེ་སོ་སོ་བློ་ལ་བཟུང་དགོས་ན། ཡི་གེ་བྲིས་པའི་དག་ཆ་དེ་ག་རེ་ཟེར་ན། འདས་པ་དང་སྐུལ་ཚིག་གཉིས་པོ་དེ་དག་ཆ་གཅིག་པ་རེད་ད། གཟུགས་གཅིག་པ་རེད། འགྱུར་བ་ཡོད་མ་རེད། བ་ར་བཏགས་གྲ་གི་གུ་བྲི་ས་བྲིས་ཟེར། འདས་པ་ལ་ཡང་དེ་འབྲི་དགོས་རེད། སྐུལ་ཚིག་ལ་ཡང་དེ་འབྲི། ཡིན་ན་ཡང་ད་ལྟ་བ་དང་མ་འོངས་པ་གཉིས་པོ་དེ་ཡང་གཟུགས་ཐ་དད་རེད་ད། ག་རེ་གཟུགས་ཐ་དད་ག་རེ་ཡོད་ཟེར་ན། འ་སྔོན་འཇུག་ཡོད་མེད་ཀྱི་ཁྱད་པར་ཡོད་རེད། ད་ལྟ་བ་ལ་འ་སྔོན་འཇུག་དེ་བྲི་དགོས་རེད། མ་འོངས་པ་ལ་འ་སྔོན་འཇུག་མེད་པ་བྱས་ནས་བ་ར་བཏགས་གྲ་གི་གུ་བྲི་ཟེར་བྲི་དགོས་རེད། འདི་མ་འོངས་པ་དང་ད་ལྟ་བ་གཉིས་པོ་དེ་གཟུགས་ཐ་དད་པ། གཅིག་པ་མ་ཡིན་པ་དག་ཆ་ཁ་ཁ་རེད་ད་ཟེར། འོ་དེ་འདྲའི་གི་སྡེ་ཚན་ཅིག་ཡོད་རེད་ཟེར། དེ་ག་ནང་བཞིན་སྐད་ཆ་དྲི་བ་དང་ཅ་ལག་ཕུལ་བ་ལ་སོགས་པ་ད་དེ་ཚོ་ཡི་དེ་འདྲའི་གི་རིགས་ཅིག་ཡོད་རེད་ཟེར་ནས། དེ་འདྲའི་ཅིག་གི་ཐོག་ནས་སོ་སོ་སྦྱོང་བརྡར་བྱས་པ་ཡིན་ན་དག་ཆ་དེ་བློ་ལ་ངེས་བདེ་པོ། ལམ་སང་ཁོ་རང་བེད་སྤྱོད་བཏང་ན་ཡང་བཏང་བདེ་པོ། འོ་དེ་འདྲ་ཆགས་ཀྱི་ཡོད་རེད། དེའི་དགེ་མཚན་ཡོད་པ་སོང་ཙང་གཟུགས་འགྱུར་བའི་ལས་ཚིག་དང་གཟུགས་མི་འགྱུར་བའི་ལས་ཚིག་ཟེར་ནས་འོ་དེ་ཞུས་པ་དེ་འདྲ་ཆགས་བསྡད་ཀྱི་ཡོད་རེད། ད་ལྟ་ད་དེའི་ཐོག་ནས་ག་རེ་ཞུས་པ་རེད་ཟེར་ན། བྱེད་འབྲེལ་ལས་ཚིག་གཟུགས་འགྱུར་བ་དང་གཟུགས་མི་འགྱུར་བའི་ཐོག་ནས་ཞུས་པ་དེ་འདྲ་ཆགས་བསྡད་ཀྱི་ཡོད།